ལུས་སུ་གྲུབ་བོ། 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 感谢抖音官方，感谢抖音平台，我是文明主播，我是绿色主播。 ཤ་ཉེ་དགའ་དགའ་སོ་ཚང་མ་གི་དྲུག་དྲུག་དྲུག་རེ་རེ་རྒྱག་རོགས་གྱིས་དང་། དོ་ཁོ་ཐ་ར་ཐ་ར་རྒྱག་རོགས་གྱིས་དང་། ཀོང་འགྲོ་ཆུ་བའི་འདི་གི་ཟླ་བ་ངས་ཟེར་གི་ད་ཡོད་ཟེར་གི། ད་ཡོད་ཟེར་གི་ཐུག་སོང་ཐུག་སོང་འགྲོ་རྫོགས་འདུག་ཟླ་བ། ད་ཡོངས་རྫོགས་ག་ན་ཡོད་ལེ་རེད། ལྷ་ས་ག་འདི་ཐད་ལ་ཡོད་ལེ་རེད། ང་ལྷ་ས་ན། མ་ཚོ་མ་ཚོ། ད་ར་ཤ་ལམ་ད་ར་ཤ་ལམ། ཏི་མེ་བི་ཤི་ཀྲང་། ངའི་ཉི་མ་ཨ་ལོ་ཚོ་ང་གཉིས་ཨ་ར། ཁོ་ཏི་མེ་བི་ཤི་ཀྲང་ཤེས་ཀྱི་སོ་ཏི་མེ། ང་གཉིས་འགྲན་ཟླ་ཆུང་ཆུང་རེ་རྒྱལ་ས་ཕང་ནས་ངོ་བསྟོད་རེ་བཟོ་མི་འགྲོ་གི་ས་མི་གི། བདག་དེ། བདག་གི། ཁ་ཉིན་རྡོ་ཁྱོད་ཡང་ཁ་ཆེན་རོ་དང་། ཡོངས་རྫོགས་ངེད་གཉིས་འགྲན་ཟླ་ཆུང་ཆུང་རེ་རྒྱལ་ས་ཕང་ནས་ཕར་ཚུར་བསྟོད་མི་འགྲོ་རེ་བཟོ་གི་ས་མི་གི་ནི། དུ་འགྲན་ཟླ་རྒྱག་ཡོད་ད་ནི་ང་གཉིས་རྒྱག་དུ་ང་གཉིས་ས་ཕང་ད་ན་འགྲོ་རེ་བས་ཡོད་དུ། ང་གཉིས་འགྲོ་རེ་བས་དེ་ཁྱེད་ཕན་ཨ་མི། དུ་ཁྱོད་འགྲོ་རེ་བས་དྲན་གི་དར་དུ་ཁྱོད་རྐང་བཙོང་ནི་དུ་འུ་ད་དགའ་བོ་ཆུང་བ་ཕ་མོ་ང་། ང་གཉིས་ཆེ་ཤོས་ཡིན་གི་མང་ཆེ་ཁྲིད་ལས་མར་དུ་ཡོངས་རྫོགས་ངེད་གཉིས་འགྲོ་རེ་རེ་བས་ནི་ཚ་པོ་འོ་ལེ་རེ་འོ། དུ་ཁྱོད་ལ་དགོས་ཀྱི་དགོས་ཧོལ་ད་དེ་རྒྱལ་པོ་སྐལ་ཐུར་ཚིག་སར་དགོས་ཧོལ་ད་དེ་ངས་ཁྱེད་དེ་བས་དྲན་གི་མེད། དེ་རྫོ་ལེ་སྦ་ཡོང་ད་ངེད་གཉིས་ས་སྐད་ཆི་ཐག་ཆེ་འོ་ལེ་མ། ཁྱིམ་མཚེས་ཁ་ཐག་ཉེ་ནི་ཟ་མ་ཟ་སྐད་དེ་ཕར་ཚུར་རྒྱག་ར་རེད་ད་དེ། འགྲན་ཟླ་རྒྱག་སྐད་བདེ་མོ་མ་རེད་འོ་ས་ད་དྲན། ཨ་ཇོ་མཐུན་ལེ་མཐུན་ལེ་རེད། གཙང་པོ་སྐྱིད་པོ་ཁ་རུ་རེད་ཁོར་ད་ང་གཉིས་རང་རེའི་ས་ལ་རང་རེ་འདུག་ལེ་དགའ་འོང་། ཁྱོད་ཕོ་གོ་ཅི་བཟང་འདྲ་འདུག་དོར་ད་ཅི་ད་དེ། ལེ་ད་འདུག་ལེ་དགའ་འོང་འདུག་ལེ་དགའ་དེ་ཚོ། ཨ་རོ་གི། ཁོ་གི་དོ་ཁུར་མ་བྱེད་དོ་ཁུར་རྒྱག་རོགས་ཚེ་ནོ་རྒྱག་མ། ཡོད་ཚོ། ཨོ། ཁྱོད་ད་ཉོས་འདུག་ཉོས་ད་དུས་ཚོད་མཚན་མོ་རེད་དེ་སང་ཉིན་སྔ་ལན་བའི་ཞག་མ་འགྲོ་དགོས་ངེས་རེད་ད་སི་མཚན་མོ་ཚེ་ཁྱོད་ཉོས་འདུག་ཉོས། ཨོ་ཡེ། ཉི་མ་ཨ་ཚོ་ཉི་མ། རྫས་མ་རྫས་ལ་ཆེ་མེད་ཆེ་རེད་ཉོས་རྫས་ད། ཉོས་མི་དགོས་ཁ་རབ་ཚོ་རེད། ཨོ་དེ་འདྲ་ཞིག་ཕི་ཤི་རྒན་ཁ་ཞིག་དགོས། མི་གང་འཕྲོག་པ་དེ་རེད་ཚ་ནས་ཨོ་མདོ་ཅང་ཙི་སོགས་དེ་ལས་འདི་ཆི་རིང་གི་སའི་ཨོ་མདོ་སར་ཡོང་ལོང་རྒྱོ་རྒྱུ་མེད་ནི། མགོ་དེ་ག་རེ་རེ་ལ་འདྲ་བྲིས་ནི་ཆུ་བའི་ནི་དེར། ས་ཉུལ་ཚུར་ཉུལ་ལ། ད་ཨ་སི་ཡོང་ཚོ་ཆོག་ཉུལ་དུ་གྲ་རེ་ཨ་སི་ད་ནམ་ཚ་མཚན་མོ་རེད་ད་ཨ་སི་སང་ཉིན་ཧྲང་མ་ཆུ་ཚོད་8པ་སེ་ཀ་ཁ་འགྲོ་གི་ད། ཨོ། དཀའ་མོ་ཡིན། ཁྱོད་ཀྱིས་ཡོང་ཚོ་ཉན་འདུག་གི་མི་ནི། ཨ་ཡི་ཉིད་ཁུ་ཁྱོད་ཀྱིས་ཉན་འདུག་གི་མི་ནི། ཨ་ཉིད་ཁུ་སི་མོན་གི། ཨོ་ཉིད་ཆ་ཙམ་འདྲ། མི་ཆ་ཙམ་འདྲ་ད་ཆི་ལས་ཀྱི། ཨ་རོ། ད་ཆུ་ཚོད་10བཟང་བ་དེ་ཁ་བདག་ཞུ། ད་ཉིན་གྲར་ཉིན་གྲར་ང་སྐད་ཚན་ཆགས་ཏེ་ད་ཡ་དུ་རུ་རེད། ཡ་ཡ། ང་ཡང་གྲོགས་ཡིན་ནོ་ཆགས་པ་ན་ཧྲ། ངོ་མ་དངོས་པོ་དེ་རིང་ངོ་མ་གོ་བརྡ་རྒྱ་ལ་ཤིང་རྒྱ་ས་མེད་ཧྲ། ཡ་ཡ། ད་ང་སུ་སྐད་ཚན་ཡིན་ཆགས་ཏེ་ད་ཉིན་ད་རེ་གིན། རེད་རེད་ཨ་ཁུ་ཚེ་རིང་གི། ད་ངོ་མ་ཉིན་རེ་རྫོགས་ལེ་ནི་ཁོ་གི་རྩེད་མོ་ད་རྩེ་གི་མ་ནི། དེ་ཚ་ཚེ་རྩེ་ཡ་དེ་སྐབས་སུ་ཉིན་རེ་ད་ཅོ་རོ་ཉིན་རེ། དེ་ཚོ་ད་ཚེ་རྩེ་དེ་རྒན་གང་འགྲོ་པ་དེ་ན་ཚོ་ཤོ་མ་ཚོ་ངའི་བ་ས་མ་ད་ད་ཡོང་ཚོ་ང་གཉིས་གྲོ་ག་ལ་ཅིན་ཐེངས་མ་རེད། མ་རེད་གང་འགྲོ་པ་དེ་ཡིན་གཅིག་པ་ཨེ་ཁོ་ཅེ་ཡོང་ཚོ་ཁོང་ཕ་ང་ཡ། ང་གཉིས་ཕང་འགྲོ་ས་ད་ཡ་ཁོ་ཁེ་པ་ཕང་འགྲོ་ས་ད། ད་ཡ་ཁྱོད་ད་རྒྱ་ཡ་ད། ཡ་ཡ་ད་ཅི་མི་འདུག་ཕང་སོང་ན། ཁྱོད་ཁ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 ་རྗེས་སེ་ཡིན། ཡ་ཡོང་ཚོ། ཨོ་གང་འགྲོ་པ་དེ་ཡིན་ནི་བས་ཚོ་གང་འགྲོ་པ་དེ་ཕང་ནི་ད་སར་གིན། ཁྱོད་ཕང་ནི་ཨ་ན་ཕང་ཨོ་དེ་ན། ཨ་ཁུ་ཚོ་ངོ་ཤེས་ནི་མོ་རེད་དེ་ན་ཁ་གྲག་ནི་ཆུ་ག་ནི་འཇོག་ནི་རེད་ད། ད། ཨ་ནི། ཆུ་ལ། ཨ་ཧ་རེད་མ་དེ། ཨ་བ་ལ་མགོ་ཅོག་ཕ་སོ་གོ་དེ་ན་པ་དེ་ན་པ་ལ་མེ་སི་ས་རེ་ཡ་ན་པི་སི་ཟི་ཆུ་དེ་ན་ཆ་མཚན་འདུག་ལེ། ད། ད་རེད་ད། ད་ད་རེས་ཡོང་ཚོ་ང་གཉིས་ཙ་ཁེ་འཇུག་ན་ཆི་ཤི་ཨ་སི་ཁེ་མ་ད། ད་ངས་ཚོ་པི་མེན་ཕ་ཟེར། དེ་རིང་ཕི་ཁེ་དྲ་གཅིག་རྒྱག་ཡོད་མ་མ་རེད་ཅར། ཕི་ཁེ་དྲ་གཅིག་རྒྱག་ཡོད་མ་ད་རེས་ཅིག་ཁེ་ཆོག་ཉི་མ་ཨ་ལོ་ཚོ། ཁོས་རྒྱོབ་ཤོང་འདི་མ་ཅ་ཡོ། ཏོ་ཤིང་ཤིང་རེ་ད་རེ་རྡོ་རེ་ཡིན་ན་ཤོད་ཀྱི་ཇོ་ཅར་མི་ཉི་མ་ཨ་ལོ་ཚོ་ཕི་ཁེ་དྲ་གཅིག་རྒྱག་ས་ནི་ཅིག་ཁེ་ན་ཁེ་ཅི། 今天我是第一次打PK，这个12点多钟就在我们休息差不多。12点多钟就我们休息，感谢1376，感谢我们的对方，感谢1376，感谢所有的兄弟们送来的小心心。 མཉམ་དུ་ཤོད་རྒྱུ་མཉམ་དུ་དོ་ཁུར་མི་ཚེ་གི་དོ་ཁུར་གྱི་མགོ་པག་གི་རྩ་མ་མ་མ་ལ་དུ་ན་འཛུག་གི་ཙུ་ཚ་ཙུ་ཚ། མགོ་པག་གི་རྩ་མ་མ་མ་ལ་དུ་ན་འཛུག་གི་ཙུ་ཚ་ཙུ་ཚ་ནང་རུ་ཨ། བཀའ་དྲིན་ཆེ་ཨ་བོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་རྒྱབ་སྐྱོར་གནང་བ། ཡང་གི་ཡང་གི། 保时捷的热气球，小星星墨镜。 ཨ་རོ་ཧོ་ཧོ། རྫ་ཁྲ་ཡང་འབྲུག་མོ་ར་རང་མ་ཡེས། 小星星 དགའ། 小星星 དགའ་བྱུང་དུ་མ་ཡི་རང་ཡི་གི་小星星 མི་རེ་གི་小星星 རེ་རེ། 小星星 བརྒྱད་ཚ་ཆི་བརྒྱད་ཐོག་གི་སྐབས་ཉི་མ་ལོ་ཚོ། མང་གོ་རྒྱ་དྲར་ད་དེ་小星星 ཤོད་ཀྱི་འཇོག་དོ། བཀའ་དྲིན་ཆེ། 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 小星星 གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་སྐུ་དྲིན་ཆེ་ཟེར་ནས་ཤོད་ཀྱི་ཡིན། 谢谢山哥。 བཀའ་དྲིན་ཆེ། བཀའ་དྲིན་ཆེ། ཡག་ཤོས་ཡག་ཤོས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དུས་ཚོད་གྲངས་མང་མི་གདའ། ཁྱེད་རྣམ་པ་ཤོར་འཇོག་གྱིན་ག་ནས་རྩ་རྒྱག་རོགས། ཀུན་དགའ་རིན་ཆེན་པད་མ་མཚོ། གཉིས། དེ་ཡ་ལ་སི། 什么意思？ ཀུན་དགའ་མཚོ་དང་པད་མ་མཚོ་གཉིས་ད་སྐྱོ་གོ་རེད་འདུག 小星星 རྨོ་ཅིང་རང་ག་ན་ཅིག་ད་རེད་རྡོ་རེད་ཚ་ཤི་མི་ནང་པ། ཉི་མ་ཨ་ལོ་ཚོ། 最后加油一把，最后加油一把，兄弟们。 ཤ་ཉེ་དགའ་དགའ་སོ་ཨེ་ནང་གི་མེ་ཚིག་ཙེ་གི་སྐྱིད་པ་ཕ་ཚོ་གི་ཕ་གི་འདབ་ཚོ་གི་འགྲོ་གི་ད་རེ་ཆེས་མཐའ་མཇུག་གི་ཕི་གེ་དེ་དེ་ཁ་ལ་ཆ་ཚོ་དགོས་ཟེར་ནས་ཕ་ཁ་གི་ཕི་ཡོ་ཆེན་པོ་རྒྱག་ཐུབ་གི་མི་ད་ལེ། ང་གི་བརྒྱ་ཆ་100་ཁ་ཅོ་ལ་རེད། དེ་ཡིན་དུས་དེ་ལ་ཨ་རི་མ་མང་རེ་ཚོགས་ན་ཙི་ཡོང་ད་བསམ་ས་རེད་ན་དེ་ཤོག་རྒྱག་རོགས་ཀྱི་ཤ་ཉེ་དགའ་དགའ་སོ། ད་འུ་ཅག་30་མི་ཙམ་མི་ད། ད་འུ་ཅག་20་མི་ཙམ་མི་ད། ད་འུ་ཅག་20་ཁ་ལག་རེ་མི་ཙམ་མི་ད། དེ་ཚེ་ང་གི་གཟབ་གཟབ་ཀྱི་ག་སེ་ཡར་ཚོགས་ནས་ཙིང་གི་སོ་ཀྱི་ཕ་རི་ཀྱི་དོན་དུ་བརྗོད་ཀྱི་ད་ཚོགས་ནས་ཙིང་གི་སོ་ཀྱི་ཕ་ནས་བརྗོད་ཀྱི། ག་འགྲོ་པ་དེ་གི་ཆུ་རྫོགས་ད་འོ་དྲན་རོགས་སོ་ད་འོ་མ་ཀྱེ་ཀྱེ་ལ་ཙེ་ཏེ་དེ་ཕེ། ད་ལོ་ལ་པ་ཁི་འུ་འདི་ཆ་རྫོགས་ན་ཆ་རྫོགས་ན་ལ་དྲན་རོགས་སོ། དེ་དོ་ཁོར་མེ་ཏོག་ད་ནི་ཤ་ཉེ་སོ་དོ་ཁོར་རེ་རེ་རྒྱ་རོགས་ཀྱི་ད་འུ་ཅག་ལྡན་མི་ཙམ་མི་ད་ད་ད་རི་ངི་ཀི་ངོ་མ་ཁེ་ལ་རི་ཤ་ཉེ་དགའ་དགའ་སོ་ཁེ་རྫོགས་ལོ་རི་བི་ནི་ཁེ་ལ་རི་ད་ད་ཁ་འདྲི་དགོས་ཁེ་རྫོགས་ལོ་ད་དེ་ལ། ད་དེ་ཤེས་མ་ཐེ་ཤེས་མ་ཐེ་གྲོགས་ཀྱིས་ཤེས་མ་ཐེ། བཀའ་དྲིན་ཆེ། རྒྱལ་མི་དགོས་རྒྱལ་མི་དགོས་བཀྲ་ཤིས་རྒྱལ་མི་དགོས་བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ་ཤ་ཉེ་སོ་བཀའ་དྲིན་ཆེ། ང་གང་ཚེ་ལགས་གང་ཚེ་ལགས། ཁོ་ལེའུ་རྒྱག་འདུག་མི་དེ་ཆེ་ད་ཅན་འདྲི་ཆེ་གཏོང་འདྲི་རེད་ཟེར་མི་འདྲི་རེད་ད་ཁོ་དེ་དེ་འདྲ་མིན་འདྲི་ད་ཁོ་ཁ་རུ་དེ་བཟོ་ཙ་བཟོ་མིན་འདྲི་བིན་འདྲི་རུ། དོན་མ་ཚ་མེ་ཏོག་ཁྱོད་ལ་དངུལ་ཡིན་ཟེར་ད་ལས་རྒན། དེ་ངོ་ཚ་མོ་ས་པོ་ད་ཁོ་དེ་གི་གཞན་ཙ་ཡིན་མིན་འདྲི་བིན་འདྲི་ད་ངས་གཉིས་སང་རེ་མི་བལྟས་ནས་རྒྱག་དང་། ལེའུ་གཞན་ཞིག་རྫོགས། དེ་ཡ་གི་ས་ཁོང་ལོང་ཁོང་ཆེ་འགྲིག་གི་ད་སོ་ཇིན་འགྲོ་འདུག་སོ་ཙི་འགྲིག་གི་རྒྱ་འདུག་ད་དེ་ཏུ་ཁྱོ་རིན་ཏུ་རྒྱུག་མཛད་ད། 老板འདྲ་གི་ཁེན་ཏུ་རྒྱག་མི་ཉན་མི་ད། ང་ཚེ་ང་མཉམ་དུ་སོ་འགྲོ་ནི་མི་རྫི་བོ་རོགས་པ་འོ་རེད་དེ་རྒྱག་ནི་ད། རྫི་རོགས་ནོ་གང་། ཨོ། ཨོ་རེད། དེ་དོ་དགོང་མ་རྒྱག་དེ་དོ་དགོང་ཅིག་རྒྱག་རོགས་ཚེ་རིང་ལོ་རྒྱག་ངོ་མ། ཡོང་ཚོ། ད་ཕ་ག་ཕ་གཉིས་ཀྱི་ང་གཉིས་ཁ་རུ་ཉག་ཉག་འདྲ་འདུག་འདུག་རོ་རེ་ཕ་ག་ཕ་གཉིས་ལ། ཆེ་ཁྲོ་བ་འདྲ་བལྟས་ཀྱི་མི་ནི་མ་རྩ་ཆོག་ཤེས་ལ་ལོ་ཆོག་གང་ཆོག་པ་དེ་ཁྱེད་གཉིས་འབྲེལ་བ་འདྲ་ཡག་པོ་མི་དར་དེ་མ་རྩ་ཆོག་ཁྲོ་བ་དེ་མི་དེ་ཆོག་ཤེས་ལ་ད། ཆོག་ངོ་འདྲ་ཆོག་ཟེར། ང་ཆོག་གི་རྫོགས་དགོས། ང་ཆོག་གི་རྫོགས་དགོས། མ་ལོ་ཡོང་ཚོ་ཆོག་གི་རྫོགས་དགོས་ང་ལ། ད་ཁྱེད་གཉིས་འཛུལ། ཁྱེད་གཉིས་འཛུལ་ར། ཁྱེད་གཉིས་འཛུལ་འགྲོ་ས་དེ་ཡག་མོ། ངའི་ཨ་བ་ལ་མགོ་རྫོགས་ཆོག་དེ་ཡེ་ཙེ་གཏོང་དུ་མི་ཤེས། ཡིད་དོ་དགོང་གཏོང་ཉག་བར་སྐད་ཆ་བཤད་དུ་སྐད་འགག་ཏུ་འགྲོ་འཛམ་བུ་གླིང་། ང་ཆོག་ད་མེད་ཐད་ཀར་ད་ཆོག་ལ་ངས་དུ་རུ་བུ་རི་རྫོང་དུ་ལ་ར། ཀ་རུ་སེ་དུ་སེ་དུ་རྫོང་དུ་རི། དེ་ཆི་འདུག་ཡོང་ཚོ་གང་འཕྲོག་པ་དེ་ལ་སོག་གི་རྒྱན་ཡོང་རྩིས་ན་ཡོང་ཐོག་མ་རེད་ཧོ། དེ་ཁ་ཚོང་མཁན་དགའ་མོ་ནི་སྐད་དགའ་མོ་མ་རེད། ད་ངེད་ཀྱི་གཞས་གཏོང་བསྡད་ཟིན་ཡ། ད་ཁ་ཚེ་ཁོ་སེམས་དགའ་མོ་མ་འདྲ་རེད། ད་གཞས་བཏང་བསྡད་ལ་ཡིན་ཟེར་ར། དེ་རིང་ད་ཁོ་སེམས་དགའ་དགོས་ལ་ཆ་མི་དང་མདོ་མདོ་རེད་ཡོང་ཚོ། ཨ་ཉོ་མགོ་ཡ་ཡོ་ཁི་ཚེ་འགང་གི་རེད། ད་དེ་གའི་ཆའོ་རང་ཚ་རེད་ཚོ་འདི་ལ་རེད་ངས། ཅི་འདྲ་ཟེར་ཁེ་སེམས་འགང་གི་ཟེར། ཁེ་སེམས་འགང་གི། ཨ་ཉོ་ཐམས་ཅད་ཀྱི་ཁེ་ཚེ་རེ་བ་དགོས་ཀྱི་ནི་གོང་འདི་བསམ་ནི་ཡང་འདུག་རེད། དེ་གོང་འདི་མ་རྩ་ལག་མང་པོ་གི་སྦས་འདུག་རེད་ལེ། དེ་གང་འཕྲོག་པ་དེ་རུ་བ་རྡོ་ཆེ་ཁོ་དངོས་པོ་ཁྲ་ཅན་གྱི་ལུག་རྒྱ་སུ་རི་སྤྱང་ཀི་དེ་ལུག་ཉག་ཏི་ཏི་ཏི་ད་དུང་ལུག་ཉག་ཏི་ཏི་ཏི་བའི་འདི་མོ་གི་སྤྱང་ཀི་བྲིས་རེད། ཁྱོད་ལ་ཁེལ་མ་རེད་རྫོང་འདི་རེད། ཁྱེད་ཀྱི་བུ་རྒྱུད་ད་ཧེ་བའི་རུ་ད་རེ་ཕོལ་མ་བྱའོ་དེ་གའི་བའི་ན་ར་ད་རེ་ཕོ་ཏོ་གི་མ་དེ་ནི་མ་ལ་ཞིག་ཡ་ཡ། དེ་ཆི་ཟེར་གི་རེད་དེ། ཡོང་ཚོ་ཁྱོད་ང་བརྩེ་བ་སྐྱོང་སོང་ཉིན་དུ་ཨོང་ད་རེ་རྒྱལ་གྱི་འགི་སང་ཉིན། ཆི་ཆི་བསམ་མ་མྱོང་། ནས་ཁྱོད་ཁོང་སང་གོ་རེད་མ་ཁུར་ཁྱོད་ཁ་རོག་ཏུ་ན་མི་དྲན་གི་དྲན་དྲན་དེར་མི་ཚོ་བོད་ཉི་མ་ལ་ཁོ་ཧོ་ཤིན་ཆུ་ཚོད་20་གི་རེད་མེད། དེ་རྫིག་པོ་མཛད་ར་ཡོང་ཚོ་པ་ར་འོ་པ་ར་དོ་ཟི་ངས་ཤ་པོ་བས་ཚར་དུ་ཕ་ཧོང་པོ་ཧྲ། ཚང་མ་གི་བ་ཡིན་ལ་དོ་ཁུར་རྒྱག་གི་རོ་ཅི། ཚང་མ་གི་བ་ཡིན་ལ་དོ་ཁུར་རྒྱག་གི་རོ་ཅི། ཚེ་རིང་རྒྱུ་སྐད་དེ་བློ་རྩ་བ་ལམ་ལ་འགྲོ་རྒྱུ་སྐད་དེ་ཚེ་རིང་རྒྱུ་སྐད་ཨ་བ་ལ་མགོ་ནི་དེ་རེད་ག་རེ་ས་ནོ་གཏོང་དགོས་ལི་རེད། ད་ཆ་རེད་ད་གོ་མི་ཤེས། ད་གོ་ཆ་རེད་ད་ཧོང་མ། ང་ཁྱམས་པ་ནང་དུ་བྲོས་ཡ་རྒྱལ་བ་ཡིད་བཞིན་ནོར་བུ་ངེས་ཚུལ་ཙམ་ནི་བདེ་མོ་མ་ཚ་རེད་མེད། དཔེ་དེ་ཁྱོད་མེད་དེ་ན་དེ་ཉིད་ལ་ནི་ཁ་རུ་ཁྱམས་པ་ནང་དེ་དང་འགྲོ་རེད་ལས་དེ་ནི་གཞན་དག་ཁྱེད་རང་ནང་དུ་སོང་མི་ཐུབ། ཨ་རུ་སྐད་ཆ་དེ་ག་དེ་རུ་བིས་པ་ཡ་བ་ལ་ཞིག་འགྲོ་ཤི་ཡོད། དེ་ད་ད་ཧོ་ནི་ལ་ད་ཡང་ས་དྲ་ཧོ་ཁྱོད་མི་ཚེ་ཁྱོད་ཚོ་དཀའ་མོ་རེད། མི་ར་རེད། སོ་ཟ་ལེ། སྐད་ཆ་ཐད་ཀ་ཐད་མི་སྐད་ཆ་ཕར་ཚུར་བསམ་བློ་གཏོང་དུ་ཤེས་ཤེས་དང་པོ་རེད་མི་ད་སི་འདྲི་ཕ་ཙེ་རེད་དང་ནང་ས་དང་ཁྱོད་རང་པོ་ངེད་ཚོ་ན་མོ་ན་མོ་ན་མོ་ངེད་ཚེ་དང་འདྲི་ཕ་ཙེ་རེད་དང་ནང་འདྲེ་རེད་ཤེས། ངེད་ཚོའི་མི་ལ་ངོ་ཡ་འོ་རེད། ངེད་ཚོའི་མི་སྐད་ཆ་བཤད་ཤེས་མ། ངེད་ཚོའི་མི་ལྟོ་མ་འདུག་འདུག་ཤེས་ན། རྡོ་ཤུ་ཅོ་ཤེས་ན་བུ་དེ་པོ་ཡིན་ཆོམ་གྱི་འདྲ་ཡིན་དེ། མདོ་དགའ་ས་སྟུག་ས་ཧྲ་ཧོ། ག་ས་ག་ས་སུ་ཙོང་གི་ཡ་མོ་ཙོང་རོ་རོ། མ་ཡོང་མི་ཚོ་གཙང་ཁོག་ཕུ་ཤ་དང་ཁྱོད་ཚོ་གི་མགོ་འགལ་བའི་རྩིས་སུ་སྐྱོ་ས་དར། དེ་ནི་འདྲ་པ་འདྲ་རྗེས་མ་རྩིས་ཡོང་ནི་ཡོང་ཚོགས་ཀྱི་ཁྱོད་ཚོ་གི་མགོ་འགལ་བའི་གཙང་ཁོག་གི་ཕུ་ཤ་གདོང་ས་དར། ད་དེ་དུས་དང་པོ་ཀུན་ནི་ངའི་སློབ་གསོ་རྒྱན་རེད། མ་རྩ་ཆོག་ཙི་ཙི་རྩ་བོ་རོ་བ་ནི་མ་ནམ་ཡོད་ཙི་ཙི་ཡག་དང་། སློབ་གསོ་རྒྱན་རེད་ཡ། ཁོ་ངའི་སློབ་གསོ་རྒྱན་གི་ནི་ནང་དག་མ་རྩ་གཅིག་དགོས་རེད། སློབ་གསོ་རྒྱན་རྒྱན་དུ་རེད་བ། དོ་ཁུར་རྒྱ་རོ་ཤ་ཉེ་སུ་དོ་ཁུར་དོ་ཁུར། མ་ཁྱོད་སློབ་གསོ་རྒྱན་གྱི་ཡོད་དོ་རྒྱ་རྒྱ་རོ་དོ་རེ་ཧོ་སི་གི་སི། ད་ཡ་མོ་ཉུ། ཇོ་རོ་ཡ་མོ་ཉུ་ཆུ་ཚོད་2་ཡོད་གི། ད་ཡིན་ཡ་སི་དོ་ཁུར་དེ་ད་ཡིན། ཡ་རྒན་ལགས། རྒན་ལགས་ཡ་མོ་ཡ། ཡ་བ་ལང་འགྲོ། ཡ་ཁི་ཚེ་རིང་བཟོ་ས་དེ་མི་ལང་ཞིག་ད་འགྲོ་པ་དེ་ཚེ་རིང་ཡ་མོ་ཉུ། ཚེ་རིང་གྲོགས་རྒན་ཡ་ཡ་གོ་ཚེ་རིང་། ང་ཁོང་གཉིས་ལ། ཡོང་ཚོགས་ཚོ་དེ་མི་ནག་མོ་དེ་ཅི་འགྲོ་ལོ་དེ། ད་ དེ་ན་མི་རེ་དེ་ཆེན་ཆེ་ཆེ་དེ་ཤི་འུར་སྒྲ་དྲག་མོ་རྒྱལ་དེ་བོད་ཉི་མ་ཨ་ལོ་ཚོ། ཁ་རུ་བའི་དེ་གཡུང་ཚོ་ཚོ་དེ་མི་ནག་མོ་དེར་ཁ་བདེ་བས་ཧྲ་ཚི་འདའ་འདའ་གི་དེ་སེམས་མི་འདྲ་རེད་དེ་ད་ཅི་དེ། ད་ཆུ་ཚོད་12་རེད་ཚེ་ང་ཤག་ཕིག་དོ་དགོང་། དོ་དགོང་དེ་འདྲ་ཡིན། ད་ཤེས་མི་རྣམ་པ་ཚེ་རིང་ལོ་བརྒྱ། གཟན་ས་དེ་ཤ་བ་ལང་འགྲོ། གུ་རུ་རིན་པོ་ཤོག་རྗེ་བཙུན་སྒྲོལ་མའི་ཤོག་ཚེ་བསོད་ནམས་ཡོད་ཤི་མོ་དགའ་མོ། ད་མི་ཚོ་རྗེ་ཉེ་དུ་གི་ས་ཁྲུ་སྐད་འགག་ཏུ་ཁྲུ་བོད་ཉི་མ་ལ་ཚོ།